ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་227་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་227་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ཡང་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ད་ལྟ་ཡང་ང་ཚོ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་ཡོད་པ། འོ་ད་ཌོ་ནལ་ཁྲོམ་གྱི་སྐོར་ལ་ཡང་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟ་ཡང་ང་ཚོ་དེ་འདྲ་གི་ད་དེ་འདྲ་དེ་ག་རེ་ཟ་ཌོ་ནལ་ཁྲོམ་དང་དེ་འདྲ་གི་འབྲེལ་བ་ཡོད་སྐོར་ལ་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཁྱབ་བསྒྲགས་འདྲ་བོ་རེད། ཡང་མིན་དེ་རིང་གི་ད་གསལ་བསྒྲགས་གལ་ཆེ་བོ་ཞིག་བྱས། ད་དེ་ག་རེ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་2024་གི་དེ་རིང་ད་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ཞིག་རེད་བ། འོ་དེ་གི་ནང་ལ་ཨ་ནི་ད་གང་ལྟར་འོས་མི་ཅིག་ཨ་ནི་ད་ཌོ་ནལ་ཁྲོམ་ཁོ་རང་ལངས་ཀྱི་ཡིན་ལབ་མཁན་དེ་རིང་གི་ད་གཏན་འཁེལ་འདྲ་བོ་བྱས་ཡིན་ན། ཡང་མིན་དེ་རིང་གི་ད་གསལ་བོ་བཟོ་ཡ་གི་ཆེད་དུ་ཨ་ནི་ད་གང་ལྟར་མདང་དགོང་དུ་དེ་རིང་གི་ད་ཁྱབ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། ཨ་ནི་ཡང་དམིགས་བསལ་ད་དེའི་སྐོར་ལ་བཤད་ཀྱི་གནད་འགག་ཅིག་ག་པར་ཐུག་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ཨ་རི་གི་ཆབ་སྲིད་ནང་ལོགས་ལ་ཡིན་ན་རེད། ཡང་མིན་ད་ལྟ་ཨ་རི་གི་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ནང་ལོགས་ལ་ད་གང་ལྟར་ཌོ་ནལ་ཁྲོམ་ལབ་མཁན་དེ་གང་ལྟར་ད་མི་རྙོག་དྲ་ཅན་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཌོ་ནལ་ཁྲོམ་མགོ་ནས་དེ་རིང་ཨ་རི་གི་སྲིད་འཛིན་ཞིག་ལངས་ཀྱི་ཡིན་ལབ་ཡི་སྐབས་སུ་ཨ་ནི་ད་ཨ་རི་སྤྱི་ཚོགས་ནང་ལ་ཡང་ལྟ་སྟངས་འདྲ་མི་འདྲ་སླེབས། ཨ་ནི་ཨ་རི་གི་སྤྱི་ཚོགས་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ངང་ནས་ད་དེ་ལ་ལྟ་སྟངས་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ད་ལྟ་སྟངས་འདྲ་མི་འདྲ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་སྤྱིར་བཏང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེར་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་རིགས་ད་དཔེར་ན་ཆ་བཞག་ན་དམག་སྲིད་ཀྱི་གནས་ཚུལ་འདྲ་བོ་རེད། ཡང་མིན་ད་སྤྱིར་བཏང་གི་དེ་རིགས་གནས་ཚུལ་གལ་ཆེ་བོ་དེ་རིགས་དམིགས་བསལ་ད་ལྟའི་ཆ་ལ་ཞེ་དྲག་ཅིག་སླེབས་ཀྱི་མི་འདུག་བ། ད་གང་ལྟར་དེ་འདྲ་ཅིག་མེད་པ་ན་ད་དེ་རིང་འདི་ལ་ང་ཚོ་ད་ཏིག་ཙམ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་དེ་རིགས་ཀྱི་གནས་ཚུལ་གལ་ཆེ་བོ་ག་རེ་སྐོར་ལ་སྐད་ཆ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་སྤྱི་ཟླ་11་གི་དེ་འདྲ་ཚེས་15་དེ་ཚོ་ནང་ལ་ཨ་ནི་ད་དེ་འདྲ་ང་ཚོ་པོ་ལན་གྱི་ས་མཚམས་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་དེ་འདྲའི་ར་ཤི་ཡའི་ཟེར་རྒྱུ་དེ་འདྲ་གི་མཚོན་ཆ་གི་གཏོར་སྐྱོན་བཏང་ནས་དེ་རིགས་ཀྱི་ད་གནས་ཚུལ་འདྲ་བོ་ཅིག་བྱུང་སོང་ཨ། འོ་ད་དེ་དང་འབྲེལ་བ་ཡོད་རྒྱུ་སྐོར་ལ་ཨ་ནི་ཡང་དེ་རིང་དེ་སྐད་ཆ་ཁ་ཤས་ཅིག་བཤད་ཡོད་དུ་འདུག་བ། ད་དེ་ཡང་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་དེ་གི་གཏོར་སྐྱོན་བཏང་ང་དེ་ལ་ཨ་ནི་ནེ་ཊོ་དང་ཨ་ནི་པོ་ལན་གྱི་ངོས་ནས་ལྟ་སྟངས་ག་རེ་ཡོད་རེད། ཡང་མིན་ན་ཨ་ནི་ད་ལྟ་དེ་ཡུཀ་རེན་དང་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་ལ་ལྟ་སྟངས་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། ཨ་ནི་དམིགས་བསལ་ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་དེ་ད་226་ནང་ལ་བཤད་ཡིན་པ། ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ནེ་ཊོ་དང་ཨ་ནི་པོ་ལན་གྱི་ངོས་ལ་དེ་ལ་གང་ལྟར་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་ཟེར་ནས་བཤད་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ག་ལ་གང་འཚམ་ད་དེ་བརྟག་དཔྱད་བྱས་ཚར་ར་འགྲོ་ཅིག་རེད་བ། ཨ་ནི་བརྟག་དཔྱད་བྱས་ཚར་རྗེས་ལ་ཨ་ནི་གང་ལྟར་དེ་ལ་ལྟ་སྟངས་ག་རེ་ཡིན་མིན་སྐོར་ལ་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་པོ་ལན་དང་ཨ་ནི་ནེ་ཊོ་གཉིས་ཆ་གི་ངང་ནས་གང་ལྟར་དེ་ལ་ད་འགྲེལ་བཤད་ཀྱི་བཟོ་འདྲ་ཅིག་བརྒྱབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ཨ་ནི་ང་ཚོ་ཡང་དེ་ཚོ་སྐོར་ལ་ཅིག་གོ་ཚུལ་ན་སོང་ཙང་བ། དེ་བྱས་ད་དང་པོ་དུ་ད་གང་ལྟར་དེ་ད་ལྟ་ནེ་ཊོ་གི་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་དེ་གི་གཏོར་སྐྱོན་ཐེབས་ཡ་ཡིན་ན་ཡང་མིན་དེ་གི་གཏོར་སྐྱོན་བཏང་མཁན་དེ་ཨ་ནི་ར་ཤི་ཡ་མ་རེད་ཤག་ལབ་ད་དེ་རེད་བ། ད་དེ་གཏོར་སྐྱོན་བཏང་མཁན་ཡིན་ན་ཡང་མིན་དེ་གི་ད་དེ་སུ་གིས་གཏོར་ལབ་ན་ཨ་ནི་ཕལ་ཆེར་ཡུཀ་རེན་གྱི་ངོས་ནས་གཏོར་ཡིན་ས་རེད་ལབ། ད་དེ་ཡང་ཡུཀ་རེན་གྱི་ནས་ཡང་དེ་རྐང་སུ་གཏོར་ལབ་ཡས་མ་རེད། ད་ཡང་ད་སུ་ཡུཀ་རེན་གྱི་ནས་ནོར་འཁྲུལ་ཤོར་སའི་ཨ་ནི་གཏོར་ར་ཡིན་ས་རེད་ལབ་རེད་བ། ད་དེ་ནོར་འཁྲུལ་དེ་ག་རེ་ཤོར་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟ་པོ་ལན་གྱི་ས་མཚམས་དེར་གཏོར་བའི་ཉིན་མོ་དེ་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་མང་པོ་ཞེ་པོ་ཞིག་ལ་གང་ལྟར་ད་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པ། ཨ་ནི་དེ་གཏོར་སྐྱོན་བཏང་ཡོད་སྐབས་སུ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་འདྲའི་ར་ཤི་ཡའི་མཚོན་ཆ་གཏོར་བའི་གི་དེ་འདྲའི་ཡང་དེ་ལྟ་ང་ཚོ་ད་མ་ལག་ལ་ཡང་དེ་རིགས་ཀྱི་མཚོན་ཆ་ཞིག་ད་ཡུཀ་རེན་ལ་འདུག་བ། དེ་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་air defense system ལབ་མཁན་གྱི་དེ་འདྲའི་ཅིག་མཚོན་ཆ་ཞིག་འདུག་བ། འོ་དེ་གི་མཚོན་ཆ་དེ་ད་ར་ཤི་ཡའི་མཚོན་ཆ་དེ་གཏོར་བའི་དེ་འདྲ་ཡང་བར་སྣང་ལ་བཏང་ཡོད་སྐབས་སུ་ཨ་ནི་ད་དེ་འདྲའི་གི་མཚོན་ཆ་གཉིས་གང་ལྟར་ནོར་བྱས་ཨ་ནི་ད་པོ་ལན་གྱི་ས་མཚམས་ནང་ལ་ཟག་ཡ་ཡིན་ན་ཡང་མིན་པོ་ལན་གྱི་ནང་ས་མཚམས་ནང་ལ་གང་ལྟར་གཏོར་བྱས་ཨ་དེ་རིགས་ཀྱི་འགྲེལ་བཤད་ཅིག་ད་ནེ་ཊོ་གི་ནས་རྒྱག་གི་ཡོད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ མདང་དགོང་དུ་གང་ལྟར་པོ་ལན་གྱི་ས་མཚམས་དེ་ནང་ལ་ཨ་ནི་གཏོར་སྐྱོན་བཏང་མཁན་དང་ཨ་ནི་ཕ་གིར་དཀའ་ངལ་བཟོ་མཁན་དེ་ཨ་ནི་ར་ཤི་ཡ་རེད་མི་འདུག་གང་ལྟར་ད་ནེ་ཊོ་ངོས་ནས་ད་གསལ་པོ་གསལ་རྐྱང་ཅིག་ཟེར་ཡ་ཞུ་བ། ད་སྤྱིར་བཏང་གང་ལྟར་ད་ལྟའི་ཆ་ལ་དེ་ར་ཤི་ཡ་ཡིན་ནམ་མིན་ན་གང་ལྟར་ད་དེ་གནས་ཚུལ་དེ་ཚབས་ཆེ་རུ་བཏང་ཡ་རེད། ཡང་གནས་ཚུལ་དེ་ཞེད་སྣང་ཚ་རུ་ད་ཕལ་ཆེར་ནེ་ཊོ་ངོས་ནས་བཏང་གི་མ་རེད་བསམ་འདུག་བ། ད་དེ་ཞེད་སྣང་ཚ་རུ་ག་ཚོད་བཏང་ཡ་ན་ཨ་ནི་དེ་ལས་ཞིག་པའི་གང་ལྟར་ཕ་གིའི་ནང་ལ་ད་འགྱུར་བ་ཡིན་ན་རེད། ཡང་ན་ཕ་གིའི་ནང་ལ་ཁོ་གནས་ཚུལ་དེ་རྦད་དེ་ཕྱོགས་ཡོངས་ནས་ཞེད་སྣང་ཚ་རུ་ཆེ་བ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ངོས་ནས་ད་གང་ལྟར་དུས་ཚོད་དང་བསྟུན་པའི་ཡང་མིན་ན་གང་ལྟར་བསམ་བློ་རྒྱ་ཆེ་བོ་ཞེ་པོ་ཞིག་བཏང་རྗེས་ཨ་ནི་ད་གང་ལྟར་དེ་འདྲ་གི་ད་ལན་ད་ཏིག་ཡག་པོ་ལ་ཡང་མིན་ཏིག་ལན་གནད་ལ་འཕིགས་པ་རོ་ཅིག་གང་ལྟར་ཅིག་བརྒྱབ་སོང་འདུག་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ནེ་ཊོ་གི་ངོས་ནས་ཕར་ལྟ་སྟངས་ཆགས་ཀྱི་རེད་བ། དཔེར་ན་དེ་གི་ལྟ་སྟངས་དེ་ད་ལྟ་ང་ཚོ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་དེ་ད་ཇོན་སི་ཊོལ་ཊེན་བྷག་ཡོད་བ། འོ་ཇོན་སི་ཊོལ་ཊེན་བྷག་གི་ངོས་ནས་ད་དེའི་སྒང་ལ་སྐད་ཆ་དེ་བཤད་རེད་བ། ད་ཡིན་ན་གང་ལྟར་དེའི་སྐབས་སུ་ད་ལྟ་ཇོན་སི་ཊོལ་ཊེན་བྷག་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་སྤྱིར་བཏང་གཏོར་མཁན་དེ་ད་ནེ་དེ་ར་ཤི་ཡ་མ་རེད་ཤག་ཟེར། ད་དེ་གང་ལྟར་ཡུཀ་རེན་གྱི་དེ་རིགས་ཀྱི་ད་གང་ལྟར་ནོར་འཁྲུལ་ཞིག་བྱས་གཏོར་སྐྱོན་འདྲ་རེད་ཤག་ཟེར་བ། ད་ཡིན་ན་དེ་ཡི་གང་ལྟར་དཀའ་ངལ་ཡོང་བ་དང་ཨ་ནི་ཕ་གི་ནང་ལ་ད་དེ་འདྲ་གི་གང་ལྟར་ནོར་འཁྲུལ་ཤོར་བྱས་ད་ཕ་གིར་གཏོར་སྐྱོན་བཏང་ཡི་གང་ལྟར་འབྱུང་ས་དེ་ཨ་ནི་ད་ར་ཤི་ཡ་ལ་ཐུག་གི་ཡོད་རེད་ལབ་ནས་དེ་འདྲ་གི་ད་གང་ལྟར་སྐྱོན་བརྗོད་བཟོ་འདྲ་ཅིག་ཕར་བྱེད་ཅིག་མ་གཏོགས་ཨ་ནི་རྦད་དེ་ད་ལྟ་ར་ཤི་ཡ་རེད་གཏོར་རེད་གང་ལྟར་གལ་ཅིག་ལབ་ཡི་མི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ནེ་ཊོ་གི་ངོས་ནས་ད་གོང་དུ་གཏོར་སྐྱོན་བཏང་དེ་ལ་ལྟ་སྟངས་དེ་ཡོད་རེད་བ། དེ་བྱས་ད་དེ་མཉམ་དུ་ད་ལྟ་པོ་ལན་གྱི་ངོས་ནས་ཡང་དེ་ལྟ་ད་ནེ་ཊོ་གི་ད་བཤད་པ་དེ་འདྲ་བོ་ར་ཤེས་ཀྱི་རེད། ད་པོ་ལན་གྱིས་ག་རེ་བཤད་ལབ་ན། ཨ་ནི་ད་ག་ད་མདང་དགོང་དུ་ང་ཚོ་དེ་ད་པོ་ལན་གྱི་ས་མཚམས་ནང་ལ་དེ་འདྲ་གི་ད་མེ་ཤུགས་འཕུར་མདའ་ཟ་ཡ་ཡིན་ན་ཡང་མ་དེ་འདྲ་གི་གང་ལྟར་གཏོར་སྐྱོན་བཏང་ཡ་དེ་ཨ་ནི་ད་ག་ད་དེ་རྐང་བཙུགས་ནས་གཏོར་སྐྱོན་དེ་ར་གས་མ་རེད་ཤག་ལབ་རེད། ད་དུ་བཤད་ན་རྐང་བཙུགས་བྱས་ཨ་ནི་ང་ཚོ་པོ་ལན་ལ་འདིར་བྱས་དེ་འདྲ་གི་གཏོར་སྐྱོན་རོ་དང་ཡང་མ་ང་ཚོ་པོ་ལན་ལ་འདིར་བྱས་དེ་འདྲ་གི་ཁ་ལོ་ད་དེ་འདྲ་གི་མཚོན་ཆ་གཡུག་རྒྱུ་དེ་ར་གས་མ་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་གི་ཤུགས་ལ་གང་ལྟར་ད་དེ་གི་མཚོན་ཆ་དེ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་སུ་གི་གཡུག་པ་ནས་གང་ལྟར་དེ་ནོར་འཁྲུལ་ཤོར་བྱས་གཡུག་རྒྱུ་ཞིག་མ་གཏོགས་ཨ་ནི་ད་དེ་ཡང་རྐང་བཙུགས་ནས་གཏོར་རྒྱུ་དེ་ར་གས་མ་རེད་ཤག་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་པོ་ལན་གྱི་ངོས་ནས་ད་དེ་ལ་ལྟ་སྟངས་དེ་ཞེ་དྲག་ཞེ་དྲག་ཅིག་རྦད་དེ་ཡང་ཚབས་ཆེ་བོ་ཞེ་བོ་ལྟ་ཡ་ཡིན་ན་ཡང་མ་དེ་ལ་གཞིགས་པའི་ཕ་ད་དེ་བཏང་མཁན་དེ་ལ་ཁས་ལེན་ལོག་གི་ཡོད་པའི་བཟོ་འདྲ་དེ་ད་ལྟའི་ཆ་ལ་གས་ཡ་མ་རེད་བ། ད་དེ་ཏོག་ཏོག་ག་རེ་བྱས་རེད་ཟེར་ན་ཨ་ནི་དེ་ནོར་འཁྲུལ་ཤོར་བྱས་གཏོར་ཤག་ལབ་ཡི་སྐབས་སུ་ཨ་ནི་དེ་ཡང་རྦད་དེ་རྦད་ལོགས་ཀ་ཆགས་རེད་བ། རྐང་བཙུགས་ནས་གཏོར་བ་དང་ནོར་འཁྲུལ་ཤོར་བྱས་གཏོར་བ་དེ་རྦད་ལོགས་ཀ་ཆགས་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ནེ་ཊོ་དང་ཨ་ནི་པོ་ལན་གཉིས་ཆར་གྱི་ངོས་ནས་ཨ་ནི་ད་དེ་གི་གནས་ཚུལ་དེ་ལ་ལྟ་སྟངས་ཏིག་ཡག་པོ་ཡང་མ་ཏིག་ཕྱོགས་ཡོངས་ནས་དེ་གི་བསམ་བློ་འདྲ་ཅིག་བཏང་བྱས་ཨ་ནི་ལན་གྱི་བཟོ་འདྲ་ཅིག་རྒྱག་ག་ཞིག་དེ་ཆགས་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་ནེ་ཊོ་དང་ཨ་ནི་པོ་ལན་གཉིས་ཀྱི་ཨ་ནི་དེ་ལ་ལྟ་སྟངས་དེ་དེ་འདྲ་ཆགས་དེ་ད་ལྟ་པོ་ལན་གྱི་ས་མཚམས་དང་གཏོར་སྐྱོན་བཏང་བའི་གནས་ཚུལ་དེར་ལྟ་སྟངས་དེ་འདྲ་ཞིག་ཆགས་འདུག་བ། དེ་ཆགས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་ཆགས་ལབ་ན། ད་དེ་ད་མདང་དགོང་ད་ལྟ་ང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་དེ་གི་གནས་ཚུལ་དེ་ལ་ཡང་འགྲེལ་བཤད་ཞིག་རྒྱག་གི་རེད་བ། འོ་དེ་གི་འགྲེལ་བཤད་དེ་དང་ཨ་ནི་ད་དེ་ད་ང་ཚོ་དེ་ནེ་ཊོ་དང་ཨ་ནི་པོ་ལན་གཉིས་ཀྱི་འགྲེལ་བཤད་རྒྱག་རྒྱུ་ཞིག་འདུག་བ། འོ་དེ་ཚོ་ཕར་ལ་ད་ཡང་ཏིག་ལོགས་ཀ་ཞེ་པོ་ཆགས་འགྲོ་རེད། ད་ལོགས་ཀ་ཆགས་པ་ཙམ་མ་ཟད་ཨ་ནི་དེ་དུས་རྙོག་དྲ་ཚ་པོ་ཆགས་འགྲོ་ཡོད་རེད་བ། ད་དེ་རྙོག་དྲ་ག་རེ་ཆགས་ཆགས་ལབ་ན། ཨ་ནི་ད་ད་ལྟ་ང་ཚོ་དེ་ག་རེ་ཟེར་དེ་པོ་ལན་དང་ཨ་ནི་ད་ག་ད་ནེ་ཊོ་གཉིས་ཀྱི་ངོས་ནས་ཨ་ནི་ད་དེ་གི་ད་ལྟ་པོ་ལན་གྱི་ས་མཚམས་ནང་གཏོར་སྐྱོན་བཏང་མཁན་དེ་ཨ་ནི་ག་ད་ཡུཀ་རེན་ཡིན་པ། ཨ་ནི་ད་ཡུཀ་རེན་གྱི་ངོས་ནས་དེ་ནོར་འཁྲུལ་ཤོར་བྱས་གཏོར་ཡིན་པ་དེ་ཁོ་གཉིས་ཀྱིས་ད་དེ་གསལ་པོ་བཟོས་ཡང་མིན་ན་ཁོ་གཉིས་དེ་འདྲ་བོ་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་ཡིན་ན་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ག་ད་པོ་ལན་གྱི་ས་མཚམས་ནང་གཏོར་མཁན་དེ་ཨ་ནི་ར་ཤི་ཡ་རེད་ཟེར་ག་ད་ད་གསལ་པོ་གསལ་རྐྱང་བཟོས། རེད་བ། ཨ་ནི་ད་དཔེར་ན་འདི་གསལ་པོ་བཟོས་སྐབས་སུ་ད་འདི་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་རེད་ཟེར་ན། ད་འདི་ཁ་སང་ངས་མ་ང་ཚོ་གི་ངོས་ནས་ཁྱེད་ཚོ་ནེ་ཊོ་ལ་ལབ་སོང་ང་ཟེར། ག་རེ་ལབ་ཡིན་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་འདི་ཨ་ནི་ང་ཚོ་ཡུཀ་རེན་གཏོར་སྐྱོན་བཏང་ཡ་དང་ང་ཚོ་ཡུཀ་རེན་ཟ་ཡ་ཙམ་མ་རེད། ཨ་ནི་དེ་ལས་རྦད་དེ་བརྒལ་བྱས་ཨ་ནི་རྦད་དེ་ཡུཀ་རེན་གྱི་རྗེས་ལ་ད་མཐའ་མ་མཉམ་དུ་རྦད་དེ་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་ནང་སླེབས་སྲིད་ཀྱི་རེད། ཨ་ནི་མོལ་དོ་ཝ་ཙམ་མ་ཟད་ཨ་ནི་པོ་ལན་ཡང་སླེབས་སྲིད་ཀྱི་རེད་ཟེར་དེ་སྐད་ཆ་ཞིག་ཁ་སང་ངས་མ་ང་ཚོ་ལ་ང་ཚོའི་ངོས་ནས་ཁྱེད་ཚོ་ལ་བཤད་ཡིན་པ་ཟེར་བ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་ངའི་གནས་ཚུལ་གྱི་དེ་བྱུང་སོང་བ་ཟེར། ད་དེ་ག་རེ་བྱུང་སོང་ལབ་ན། ཨ་ནི་ད་གང་ལྟར་མདང་དགོང་ཐོག་ད་ལྟ་དེ་པོ་ལན་གྱི་ས་མཚམས་ནང་ལ་གཏོར་སྐྱོན་བཏང་མཁན་དེ་ར་ཤི་ཡ་ངོས་ནས་གཏོར་རེད་ཟེར་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྙོག་དྲ་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་ད་ད་ལྟ་ང་ཚོ་ནེ་ཊོ་དང་ཨ་ནི་ད་ལྟ་དེ་པོ་ལན་གཉིས་ཀྱི་འགྲེལ་བཤད་དེ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་འགྲེལ་བཤད་དེ་ལ་ད་རྦད་དེ་ལོགས་ཀ་ཆགས་འགྲོ་བས་རྦད་དེ་རྙོག་དྲ་ཆགས་ས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ཕ་གིར་གང་ལྟར་ད་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན། ཨ་ནི་ད་གང་ལྟར་ནེ་ཊོ་དང་ཨ་ནི་ད་ད་པོ་ལན་ཨ་ནི་དམིགས་བསལ་ད་ཨ་རི་དེ་ཚོ་གི་ངོས་ནས་ཨ་ནི་གནས་ཚུལ་དེ་གང་ལྟར་ཏིག་ཙམ་ཁ་ལོ་ད་ཏིག་ཙམ་ད་ཞེད་སྣང་ཆུང་རུ་བཏང་རོགས་ཡ། ཡང་མ་གནས་ཚུལ་དེ་ཏིག་ཙམ་གང་ལྟར་ད་ཁ་ལོ་ད་མེད་པ་བཟོ་ཡ་གི་དེ་ཐབས་ཤེས་བྱེད་ཡ་རེད་བ། ད་ཡིན་ན་ཕར་ཚུར་ད་ལ་ད་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ད་གནས་ཚུལ་དེ་ལ་གཞིགས་བྱས་ཕར་ར་ཤི་ཡ་ཏག་ཏག་བཟོ་ཡ་རེད། ཡང་མ་ཕར་ར་ཤི་ཡ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ད་ལྟ་ཡང་ཏིག་ཙམ་ཁྲ་ཁ་འདྲ་བྱེད་དགོས་རེད་དོ་དོ། དེ་འདྲའི་གང་ལྟར་ད་རྣམ་འགྱུར་ཅིག་གང་ལྟར་ད་ལྟའི་ཆ་ལ་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་ང་ཚོ་འདི་པོ་ལན་གྱི་ས་མཚམས་ནང་ལ་ཨ་ནི་གཏོར་སྐྱོན་བཏང་ཡ་དེ་ལ་ད་ལྟ་ད་ནེ་ཊོ་དང་ ཨ་རི། ཨ་ནི་ད་ལྟ་པོ་ལན། ཡུཀ་རེན། ཨ་ནི་ཁོང་ཚོ་གི་ལྟ་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་འདྲ་སྤྱིར་བཏང་དེ་འདྲ་ངས་མདང་དགོང་དེ་འདྲ་བརྙན་ཐུང་དེ་འདྲ་226་ནང་ལ་བཤད་པ་ནང་ལྟར་གྱི། ད་ད་ལྟའི་ཆ་ལ་ཕར་དེ་འདྲ་ད་ནེ་ཊོ་དང་ཨ་ནི་ད་གང་ལྟར་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་དམག་ཤོར་བའི་གི་ཉེན་ཁ་ཡིན་ན་ར་ཡང་མིན་དེ་འདྲ་གི་དཀའ་ངལ་ཡོང་སྐབས་སུ། གང་ལྟར་ད་ཚུར་ཕྱོགས་དེ་ལ་དེ་འདྲ་ཨ་རི་དང་ཨ་ནི་ནེ་ཊོ་གི་ངོས་ནས་100%་ཏིས་གང་ལྟར་འགན་དང་མ་སོང་མང་ང་ཞིག་འཁུར་དགོས་ཡོད་རེད་བ། ཨ་ནི་བསམ་བློ་དང་མ་སོང་ཏིས་རྒྱ་ཆེ་བོ་ཞིག་བཏང་གི་དེ་འདྲ་གི་དུས་ཚོད་སླེབས་ཚར་རེད་བ། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་དེ་འདྲ་ར་ཤི་ཡ་ཡིན་ན་ཡང་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་རྦད་དེ་འུ་ཐུག་ཡས་དང་དེ་འདྲའི་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ཨ་ནི་ཡང་མཚམས་མཚམས་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་བ། ད་གང་ལྟར་པོ་ལན་དེ་ཚོ་ལ་ད་ག་ས་དེ་ནེ་ཊོ་གི་ས་མཚམས་དེ་བརྒལ་ནས་གཏོར་སྐྱོན་བཏང་ཡོང་སྲིད་རེད་བ། ད་དེ་ཡང་བཏང་མཁན་རྒྱུ་མཚན་ཅིག་ག་རེ་བྱས་རེད་ཟེར་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡ་ལ་གྱོང་གུན་ཞེ་པོ་རག་ཡ་དང་ཨ་ནི་ཕམ་ཁ་ཞེ་པོ་རག་ཡ་གི་ད་གང་ལྟར་རྒྱུ་མཚན་ནི་ཡང་མིན་དེ་གི་གནད་དོན་ག་དེ་འདྲ་གི་གནད་འགག་ཐུག་ས་ཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཆགས་ཀྱི་རེད་བ། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་རེད་ཡང་མིན་ནེ་ཊོ་ཆགས་ཀྱི་རེད་བ། ཁོང་ཚོ་གི་ངོས་ནས་གང་ལྟར་ད་ཡུཀ་རེན་ལ་རོགས་པ་ཚད་ལས་བརྒལ་བ་བྱས་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ད་ར་ཤི་ཡ་ཡིན་ན་ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོ་ཚ་བོ་ཆགས་ཡ་དེ་འདྲ་གི་ད་འགྱུར་བ་མང་པོ་ཞེ་པོ་ཞིག་སླེབས་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་100%་ག་ད་པུ་ཏིན་གྱི་ངོས་ནས་ད་དེ་འདྲ་གི་ག་ད་ང་ཚོ་ག་ལ་ད་ཏིགས་གང་ལྟར་ད། ཏིགས་ཁ་ལོ་ང་ཚོ་ད་ཨིན་ཇི་སྐད་ནང་རིགས་ལབ་རེད་བ། རིགས་ཐོག་དེར་ལེན་རྗེས་ཨ་ནི་ད་པའི་ནེ་ཊོ་ལ་ཡང་དེ་འདྲ་གི་དམག་རྒྱག་ཡ་དེ་འདྲ་གི་ད་ཉེན་ཁ་བཟོ་ར་ཡང་དེ་འདྲ་གི་ཐབས་ཇུས་བྱེད་སྐབས་སུ་100%་ཨ་ནི་ཨ་རི་དང་དེ་ད་དེ་ག་རེ་ཟེར་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཁོང་ཚོ་གི་ངོས་ནས་གང་ལྟར་འགན་ཤུགས་ཆེ་ཞིག་འཁུར་རྗེས་ཨ་ནི་ད་དེ་གང་ལྟར་དམག་དེ་ཆེ་རུ་མ་འགྲོ་བ་བྱས་ལ་གང་ལྟར་ད་དེ་འདྲ་གི་དུས་ཚོད་ཅིག་གང་ལྟར་ཕལ་ཆེར་ང་རང་གི་ལྟ་ན་རེད་བསམ་འདུག་བ། ཨ་ནི་དམིགས་བསལ་ད་ད་ལྟའི་ཆ་ལ་གང་ལྟར་ང་ལོ་ཁ་ལོ་ད་དཔེ་དེ་སུ་ལྟ་བ་ཁྲག་ལས་དང་ཨ་ནི་སུ་རྦད་དེ་ཁ་ལོ་དེ་འདྲ་གི་ད་སྟོབས་ཤུགས་ཆེ་ལ་དེ་འདྲ་གི་འགྲན་བསྡུར་བྱས་ད་གལ་མ་རེད་བསམ་འདུག་བ། དེ་ལས་ཞིག་དེ་ལས་ལྡོག་སྟེ་གང་ལྟར་ད་གནས་ཚུལ་དེ་གང་ཡང་ཡང་གི་ད་ག་ལ་ད་ཆུང་རུ་བཏང་ཡ་ཡིན་ན་ཡང་མིན་ན་གང་ཐུབ་ཐུབ་གི་ད་དེ་མེད་པ་བཟོ་ཡ་གི་དེ་འདྲ་གི་ད་དུས་ཚོད་ཅིག་ཕལ་ཆེར་རེད་བསམ་འདུག་བ། ཨ་ནི་ད་དེ་བསམ་པ་ནང་ལྟར་གི་གང་ལྟར་མདང་དགོང་དུ་ད་ལྟ་ད་ཨ་རི་རེད་ཨ་ནེ་ཊོ་གི་ངོས་ནས་གང་ལྟར་དེ་འདྲ་བོ་ཅིག་བྱེད་ཀྱི་ཡོད་བཟོ་འདྲ་ཅིག་ཡོང་གི་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་གནས་ཚུལ་དེ་བྱུང་ཚར་རྗེས་ད་ག་རང་ལ་ད་སྤྱིར་བཏང་དེ་ད་ཕེ། ག་རེ་ཟེར་ད་པོ་ལན་གྱི་ས་མཚམས་ནང་ལ་གནས་ཚུལ་ག་རེ་བྱུང་མིན་དེ་ཚོ་བརྟག་དཔྱད་བྱེད་མཁན་དེ་ཚོ་དེ་འདྲས་ཀྱི་ད་བརྟག་དཔྱད་ལམ་སང་བྱེད་ཀྱི་འབྲས་བུ་དེ་ར་གལ་དེ་ཡང་མ་རེད་དེ། ཡིན་ན་དེའི་སྐབས་སུ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་ལམ་སང་སྐད་ཆ་ཏིག་གཙང་མ་བཟོ་ཡ་ཡིན་ན་ཡང་མིན་ཏིག་ད་གནས་ཚུལ་དེ་ཆུང་རུ་བཏང་ང་ཆེད་དུ་ཕལ་ཆེར་དེའི་ཚན་ཆེ་ད་ཕལ་ཆེར་ར་ཤི་ཡའི་ངོས་ནས་ད་གཡུག་ཡ་མ་རེད་མདོག་མདོག་དེ་འདྲའི་སྐད་ཆ་བཤད་འདུག་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆར་ནེ་ཊོ་དང་ཨ་ནི་ཨ་རི་དེ་ཚོ་ངོས་ནས་ཏིག་ད་འགན་ཞིག་འཁུར་གྱི་ཡོད་པའི་དེ་རེད་བཟོ་འདྲ་བ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་ལ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་འདྲ་མདང་དགོང་དུ་ད་ལྟ་ང་ཚོ་པོ་ལན་གྱི་ས་མཚམས་ནང་ལ་ད་བྱུང་བཞག་རྒྱུ་གི་གནས་ཚུལ་ཡིན་ན་རེད་ཡང་མིན་ན་ད་དེ་ལ་གཞིགས་པའི་ཨ་ནི་ཕ་གི་ནང་ལ་ད་འགྱུར་བ་ག་རེ་ག་རེ་འགྲོ་མིན་འགྲོ་གི་ཡིན་མིན་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་དེ་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ཨ་ནི་དམིགས་བསལ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་དང་པོ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན་ད་དེ་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་དང་དེ་རིང་འབྲེལ་བ་ཡོད་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་དང་ད་ལྟ་ང་ཚོ་ཌོ་ནལ་ཊམ་དང་དེ་རིང་འབྲེལ་བ་ཡོད་སྐོར་ལ་སྐད་ཆ་ག་རེ་བཤད་ལབ་ན་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་ཟུར་པ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་ཁྱབ་བསྒྲགས་གལ་ཆེ་བ་ག་རེ་བྱས་ལབ་ན་ད་གང་ལྟར་ད་ལྟ་ཡོང་བཞིན་པའི་ད་ལྟ་2024་གི་དེ་རིང་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་དེ་དག་ལ་ཨ་རི་འོས་མི་ཅིག་ཁོ་རང་ལངས་ཀྱི་ཡིན་ཟེར་དེ་རིང་གི་ད་དེ་འདྲ་གི་གཏན་འཁེལ་བྱས་ན་ཡང་མིན་དེ་འདྲ་གི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་གལ་ཆེ་བོ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་སྤྱིར་བཏང་དེ་ད་ག་རེ་ཟེར་དེ་འདྲ་དེ་ད་ད་ག་རེ་གཞུང་འབྲེལ་ལབ་རེད་བ། ཨ་ནི་ད་གཞུང་འབྲེལ་གྱི་ཐོག་ནས་ད་ཨ་རིའི་སྲིད་འཛིན་དེ་ད་ཟུར་པ་ཌོ་ནལ་ཊམ་གྱི་ངོས་ནས་དེ་གི་ད་ང་ག་ད་མ་འོངས་པ་ད་དེ་2024་སྲིད་འཛིན་གྱི་འོས་མི་ལ་ང་ལངས་ཀྱི་ཡིན་ལབ་ནས་མ་ལབ་སྔོན་ལ་སྤྱིར་བཏང་དེ་ད། ད་ལྟ་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་གང་ལྟར་ད་ཨ་རི་གི་ད་ལྟ་2024་གི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ཁོ་འོས་མི་ལངས་ཡག་གི་འདོད་པ་ཡོད་པའི་རྣམ་འགྱུར་མང་པོ་ཞིག་བསྟན་ཚར། ད་ཁ་སང་ཉི་མ་གང་ལྟར་མང་པོ་ལབ་ཚར་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ན་ནིང་ད་ལྟ་2021་དེ་ཚོ་སྐབས་སུ་ཨ་ནི་ད་ལྟ་བའི་ཌེན་དང་ད་ལྟ་ཊམ་གཉིས་དེ་ད་སྲིད་འཛིན་དེ་འདྲ་གི་ད་འོས་བསྡུ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཊམ་ཤོར་རེད་བ། ཨ་ནི་ཤོར་ཡོང་ན་གང་ལྟར་ད་ཊམ་གྱི་ངོས་ནས་ད་ག་རེ་ལབ་ཡོད་ཟེར་ན་ཨ་ནི་ད་ང་གཉིས་རྗེས་ལ་ད་2024་སྐབས་སུ་ཐུག་ཡོང་བ་ཏོག་ཏོག་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་སྲིད་འཛིན་ཟུར་པ་ད་ལྟ་ཊམ་དེ་ཨ་ནི་ད་ག་ད་2024་ནང་ལ་དེ་འདྲ་གི་སྲིད་འཛིན་གྱི་འོས་མི་ལ་ལངས་ཀྱི་དེ་འདྲ་གི་ད་རྣམ་འགྱུར་དེ་ཁ་སང་ཉི་མ་བསྟན་ཚར་རེད་བ། ཨ་ནི་དེ་བསྟན་ཚར་བ་ནང་ལྟར་གྱི་ད་མདང་དགོང་དུ་གཞི་ནས་ད་གང་ལྟར་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་ཡིས་དེ་ཁྱབ་བསྒྲགས་བྱས། ད་ག་རེ་ཁྱབ་བསྒྲགས་བྱས་ལབ་ན་ད་ང་སྲིད་འཛིན་ལངས་ཀྱི་ཡིན་ཟེར་དེ་འདྲ་གི་ད་ཁྱབ་བསྒྲགས་བྱས་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲ་ད་གང་ལྟར་ཁོ་སྲིད་འཛིན་ལངས་ཡག་ཁྱབ་བསྒྲགས་ཅིག་བྱས་ཡོད་བ་ན་གང་ལྟར་ད་ད་ལྟའི་ཆར་ད་ཌོ་ནལ་ཊམ་ལ་གང་ལྟར་ རྒྱབ་སྐྱོར་བྱེད་མཁན་གྱི་ད་གང་ལྟར་མི་ལ་གོ་ཡང་མིན་ན་ད་ཌོ་ནལ་ཊམ་ལ་གང་ལྟར་ད་ཕི་རོགས་པ་ཤུགས་ཆེ་བོ་བྱེད་མཁན་གྱི་ད་དེ་རིགས་ཀྱི་ད་ཆབ་སྲིད་ཚོགས་པ་ད་ལྟ་དེ་ང་ཚོ་དེ་ལ་གོ་ར་ད་ཌོ་ནལ་ཊམ་ཁོ་རང་ཆབ་སྲིད་ཚོགས་པ་ད་དེ་སྤྱི་མཐུན་ཚོགས་པ་ཡོད་རེད་བ། ད་སྤྱི་མཐུན་ཚོགས་པ་ནང་ལ་གང་ལྟར་ད་མི་མང་པོ་ཅིག་གིས་ཨ་ནི་ཌོ་ནལ་ཊམ་ལ་མ་དགའ་བ་ཆགས་ཀྱི་རེད། ཡང་མིན་ན་ཌོ་ནལ་ཊམ་ལ་ཏིག་གང་ལྟར་ཌོ་ནལ་ཊམ་གང་ལྟར་མ་འོངས་པ་2024ནང་ལ་སྲིད་འཛིན་ལངས་ཡ་དེ་ལ་འདོད་པ་མེད་པའི་རྣམ་འགྱུར་ཞེ་པོ་ཞིག་བསྟན་གྱི་ད་ལྟའི་ཆ་ལ་རེད་བ། ད་དེ་ཡང་ད་སྤྱིར་བཏང་དེ་ད་ག་རེ་ཟ་དེ། ད་ཁ་སང་སྔོན་མ་འདྲ་ཆ་བཞག་ན་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ཏིག་ད་གང་ལྟར་མ་འོངས་པ་2024ནང་ལ་དེ་འདྲ་སྤྱི་མཐུན་ཚོགས་པ་གི་སྐུ་ཚབ་བྱས་ཡ་སྲིད་འཛིན་ལངས་ཐུབ་པའི་ལ་ཏིག་མི་གལ་ཆེ་བོ་དེ་ཨ་ནི་ཌོ་ནལ་ཊམ་ཆགས་ཀྱི་ཡོད་བ། ཨ་ནི་དམིགས་བསལ་གང་ལྟར་ཌོ་ནལ་ཊམ་ལ་རྒྱབ་སྐྱོར་ཡང་ག་ལ་གང་འཚམ་བྱེད་མཁན་ཡོད་པའི་དེ་འདྲ་གི་ད་གནས་ཚུལ་འདྲ་ཞིག་ཁ་སང་ཡང་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་ད་སྤྱི་མཐུན་ཚོགས་པ་ནང་ལ་ད་གང་ལྟར་མི་མང་པོ་ཞིག་ཨ་ནི་ད་ཌོ་ནལ་ཊམ་ལ་རྒྱབ་སྐྱོར་མེད་པའི་རྣམ་འགྱུར་བསྟན་གྱི་ཡོད་རེད། ད་དེ་ཡང་ག་འདྲ་བྱེད་ལབ་ན། ད་དེ་ཏག་ཏག་ཐུག་ས་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་དེང་སང་ཉེ་ཆར་ད་དེ་ཨ་རི་གི་ནང་ལ་དེ་འདྲ་གི་ད་ང་ཚོ་དེ་ད་གྲོས་ཚོགས་གོང་གི་དེ་འདྲ་གི་ད་འོས་བསྡུ་ཡིན་ན་རེད། ཡང་མ་ང་ཚོ་དབྱིན་ཇི་སྐད་ཤོད་ན་ཨ་ནི་མིཌ་ཊརམ་ཨི་ལེག་ཤན་ལབ་མཁན་དེ་འདྲ་གི་ད་གང་ལྟར་བའི་འོས་བསྡུ་འདྲ་བྱས་པ། འོ་དེ་འོས་བསྡུ་བྱས་ནང་ལ་ད་གང་ལྟར་ད་ལྟ་དེ་ག་དེ་འོས་བསྡུ་ནང་ལ་ཏག་ཏག་ག་རེ་བྱས་ལབ་ན། ད་ལྟ་སྤྱི་མཐུན་ཚོགས་པ་དང་ཨ་ནི་དམངས་གཙོ་ཚོགས་པ་གཉིས་ལ་གང་ལྟར་དེ་འདྲ་གི་འགྲན་བསྡུར་དང་འོས་བསྡུ་ར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འོས་བསྡུ་ནང་ལ་གང་ལྟར་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་དེ་འདྲ་གི་བླངས་བཞག་རྒྱུ་ད་དེ་འདྲ་ང་ཚོ་ཕའི་འོས་མི་མང་པོ་ཞིག་ལ་ཨ་ནི་ད་དེ་ཐོབ་ཡོད་མ་རེད། ད་གང་ལྟར་དེ་འོས་ཤོག་ཟེར་བ། འོ་དེ་མ་ཐོབ་རྒྱུ་མཚན་ཡིན་ན་རེད། ཡང་མ་གང་ལྟར་ད་ད་ལན་འོས་བསྡུ་དེ་ནང་ལ་སྤྱི་མཐུན་ཚོགས་པ་ཏིས་གང་ལྟར་ད་སྤྱི་མཐུན་ཚོགས་པ་ད་ཕམ་ལ་གང་ལྟར་སྤྱི་མཐུན་ཚོགས་པ་སྔོན་མ་ལས་པའི་ཏིས་སྐྱོ་བ་བྱུང་ལ་ད་ལན་འོས་བསྡུ་ནང་ལ་བ། འོ་དེ་ཚོ་མང་པོ་ཐུག་ཡ་ཅིག་ཨ་ནི་གང་ལྟར་ད་ཌོ་ནལ་ཊམ་གྱི་དེ་འདྲ་གི་ད་བྱེད་སྟངས་རེད། ཡང་མ་ཌོ་ནལ་ཊམ་གྱི་དེ་འདྲ་གི་ཐབས་ཇུས་དེ་ད་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ནོར་ར་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ཕའི་སྤྱི་མཐུན་ཚོགས་པ་ནང་ལ་གང་ལྟར་ད་མི་མང་པོ་ཅིག་གིས་ཨ་ནི་ད་གང་ལྟར་ཌོ་ནལ་ཊམ་ལ་ཏིས་མ་དགའ་བ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁ་ཤས་རྦད་དེ་སྔོན་མ་ཌོ་ནལ་ཊམ་ཁོ་རང་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་གྱི་དེ་འདྲའི་མི་དེ་དང་ད་ད་ལྟའི་ཆར་ལ་ཌོ་ནལ་ཊམ་ལ་ངོ་རྒོལ་དེ་བྱེད་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་སྔོན་མ་ད་ལྟ་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ཡིན་སྐབས་སུ་ཨ་ནི་དེའི་སྐབས་སུ་སྲིད་འཛིན་གཞོན་པ་ད་ལྟ་མེག་པེན་སི་ཡོད་བ། ཨ་ནི་ད་ད་ལྟའི་ཆར་ལ་ད་ལྟ་མེག་པེན་སི་གི་ངོས་ནས་ཡང་གང་ལྟར་ད་ཌོ་ནལ་ཊམ་ལ་ཏིས་ངོ་རྒོལ་བཟོ་རོགས་བྱེད་ཡོད་རེད། ངོ་རྒོལ་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་མ་འོངས་པ་2024ནང་ལ་ཨ་ནི་ཌོ་ནལ་ཊམ་དེ་སྲིད་འཛིན་ལ་ལངས་ན་འགྲིག་གི་མ་རེད་མདོག་མདོག་གལ་སྲིད་ལངས་ན་ཨ་ནི་ད་དེའི་ཤུགས་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་ཤོར་ཡས་ཀྱི་ཉེན་ཁ་ཡོད་རེད་མདོག་མདོག་དེ་འདྲ་གི་ད་སྐད་ཆ་དེ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ཌོ་ནལ་ཊམ་སྲིད་འཛིན་ལངས་ཡས་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་ནང་ལ་རྒྱབ་སྐྱོར་བྱེད་མཁན་དེ་ཉུང་རུ་འགྲོ་ཡ་རེད་བ། ཨ་ནི་ད་གལ་སྲིད་སྤྱི་མཐུན་ཚོགས་པ་ནང་རྒྱབ་སྐྱོར་བྱེད་མཁན་ཅིག་མ་རག་ཡོད་ན་ཨ་ནི་ད་སྲིད་འཛིན་ལངས་ཡས་དེ་གོ་སྐབས་ཡང་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་རེད་བ། ད་དེ་ག་འདྲ་ལབ་ན་ཨ་ནི་ད་ལྟ་ཨ་རི་ནང་ལ་སྲིད་འཛིན་དང་པོ་ལངས་ལ་དང་པོ་དེ་ལ་ཆབ་སྲིད་ཚོགས་པ་དེ་ནང་ལ་ཡང་ལངས་ཐུབ་པ་དགོས་ཡོད་རེད་བ། ཨ་ནི་ཆབ་སྲིད་ཚོགས་པ་དེ་ནས་རྒྱབ་སྐྱོར་མ་སྤྲད་ཡོད་ན་ཨ་ནི་ཁོ་སྲིད་འཛིན་ལངས་ཡས་ལ་ནི་དཔེ་ཁག་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་འགྱུར་བ་ཡིན་ན་ཡང་དེ་འདྲ་གི་གནས་ཚུལ་ཅིག་གང་ལྟར་ཡོང་གི་ཡོད་རེད་བ། ད་ཡིན་ན་གང་ལྟར་རྗེས་ལ་ཡང་དེ་ལ་གཞིགས་པའི་འགྱུར་བ་དེར་ཕལ་ཆེར་ཡང་འགྲོ་མདོག་ཁ་པོ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ལ་ད་ད་ལྟའི་ཆར་ད་དེ་འདྲའི་ཌོ་ནལ་ཊམ་ལ་དེ་འདྲའི་གི་དཀའ་ངལ་འདྲ་བོ་ཞིག་སླེབས་བསྡད་འདུག་རེད་བ། དེ་བྱས་ད་གང་ལྟར་དཀའ་ངལ་དེ་འདྲ་ཡོད་པ་ཡང་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ད་དེ་འདྲའི་གི་ཁྱབ་བསྒྲགས་བཟོ་འདྲ་ཅིག་གང་ལྟར་བྱས་ཚར་རེད་བ། ཨ་ནི་ད་དེ་བྱས་པ་ནང་ལྟར་གྱི་ད་གང་ལྟར་ཁོ་རྗེས་ལ་ལངས་ཡ་དེ་ད་དུས་ཚོད་སླེབས་ཡོད་བ། ཨ་ནི་ད་དེ་སྐབས་སུ་ལངས་ཐུབ་ཀྱི་འདུག་མི་འདུག་ལ་ནི་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་ཕལ་ཆེར་དེ་འདྲ་ཡིན་ས་རེད་བ། དེ་བྱས་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་དེ་ཚོ་ད་ལྟ་ང་ཚོ་དེ་འདྲའི་ད་གནས་ཚུལ་སོགས་དང་ཨ་ནི་ཡང་འགྱུར་བ་གལ་ཆེ་བོ་དེ་འདྲ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་ལ་བཟོ་ཡ་གི་ཐབས་ཤེས་བྱས་ཚང་མ་གིས་གཟིགས་རོགས་ཞུ་ལ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།